ཧོང་ཀོང་གི་ས་གནས་གཞུང་གིས་གཟའ་འཁོར་འདིར་དམངས་གཙོའི་རང་དབང་གི་གཞོན་ནུ་ལས་འགུལ་བ་གཙོ་བོ་གསུམ་ལ་2019ར་ཆོག་མཆན་མེད་པར་མི་མང་གི་འདུ་འཛོམས་གྲ་སྒྲིག་པ་ཉེས་འཛུགས་བཙུགས་ནས་ཁྲིམས་ཁང་བརྒྱུད་ཉེས་ཆད་དུ་བཙོན་དུ་བཅུག་པ་དེ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་རིམ་པས་སྐྱོན་བརྗོད་ཆེན་པོ་གནང་གི་འདུག། གཟའ་ལྷག་པའི་ཉིན་མོར་ཧོང་ཀོང་གི་དམངས་གཙོའི་རང་དབང་གི་ལས་འགུལ་བ་གཞོན་ནུ་གཙོ་གྲས་ཇཱ་ཤུ་ཝ་ཝང་ལགས་ལོ་གཅིག་དང་ཟླ་བ་གཅིག་དང་ཟླ་ཕྱེད་བཙོན་ཁང་དུ་བཅུག་རྒྱུ་དང་། ཨེག་ནེས་ཆོ་ལགས་ཟླ་བ་10བཙོན་དུ་བཅུག་རྒྱུ་དང་། ཨི་ཝན་ལམ་ལགས་ཟླ་བ་7བཙོན་དུ་བཅུག་རྒྱུ་ཁྲིམས་ཁང་བརྒྱུད་གསལ་བསྒྲགས་བྱས་སོང་། བཙོན་དུ་བཅུག་པའི་རྒྱུ་མཚན་ནི་2019ལོར་ཧོང་ཀོང་གི་ཉེན་རྟོག་གི་སྤྱི་ཁྱབ་ལས་ཁུངས་ཀྱི་ཕྱི་རུ་གཞོན་ནུ་དེ་དག་གིས་ངོ་རྒོལ་ལས་འགུལ་གྲ་སྒྲིག་པ་དང་སྐུལ་སློང་བྱས་པ། ངོ་རྒོལ་ནང་མཉམ་ཞུགས་བྱས་པ་སོགས་བསྒྲགས་འདུག། དེ་མ་ཐག་ཧོང་ཀོང་ས་གནས་གཞུང་དང་རྒྱ་ནག་གཞུང་ལ་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མིས་སྐྱོན་བརྗོད་དྲག་པོ་གནང་གི་འདུག། གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཡིག་ཐོག་བསྒྲགས་གཏམ་སྤེལ་ནས། དྲང་བདེན་མེད་པའི་བྱེད་སྒོ་དེ་ཚོ་ནི་ཧོང་ཀོང་གི་མི་མང་ལ་རང་དབང་དང་རང་སྐྱོང་ཡོད་པ་དེ་མེད་པ་བཟོ་རྒྱུར་རྒྱ་ནག་གཞུང་གིས་ཡོད་ཚད་བྱ་རྒྱུ་དང་། རང་དང་ལྟ་བ་མ་མཐུན་པ་རྣམས་རྩ་མེད་བཟོ་རྒྱུར་རྒྱ་ནག་གཞུང་གིས་ཡོད་ཚད་བྱ་རྒྱུའི་དཔང་རྟགས་གསལ་པོ་རེད། རྒྱ་ནག་གཞུང་གིས་གཉའ་གནོན་དྲག་གནོན་བྱེད་ས་རྣམས་ཀྱི་སྲུང་སྐྱོབ་དང་། ཧོང་ཀོང་གི་རང་སྐྱོང་དང་དྲང་བདེན་རང་དབང་གི་དོན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་མགྲིན་གཅིག་དབྱངས་གཅིག་གནང་གི་རེད་གསུངས་སོང་། རྒྱ་ནག་གི་གནད་དོན་སྐོར་གྱི་ཨ་རིའི་གྲོས་ཚོགས་གོང་མའི་ལྷན་ཚོགས་ཀྱི་ཚོགས་གཞོན་མར་ཀོ་རུ་པིའོ་མཆོག་གིས་ཀྱང་ཡིག་ཐོག་བསྒྲགས་གཏམ་སྤེལ་ནས། ཧོང་ཀོང་ནི་ཡོངས་སུ་རྒྱ་ནག་གཞུང་གི་སྟངས་འཛིན་འོག་ཚུད་འདུག། ཨ་རི་དང་གཞན་གྱི་བཟོ་ཚོང་ཁང་ཚོས་ཧོང་ཀོང་ནས་ཐོན་ཐུབ་པའི་སྐབས་འདིར་ཐོན་དགོས་རེད། ཧོང་ཀོང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་ལ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་མི་འདྲ་བ་གཉིས་བྱེད་རྒྱུའི་དམ་བཅའ་ཁས་ལེན་ཁ་དན་ཚིག་ལ་མ་གནས་པ་སོགས་ཀྱང་སྐྱོན་བརྗོད་གནང་སོང་ལ། རྒྱ་ནག་གིས་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཟེར་བ་དེའི་འོག་ཏུ་ཧོང་ཀོང་བ་སྟོང་ཚོ་ལ་ཁྲིམས་གཅོད་གང་འདྲ་བཏང་མིན་རྒྱལ་སྤྱིས་ལྟ་ཞིབ་དགོས་པ་གསུངས་ཤིང་། ཧོང་ཀོང་གི་མི་མང་དང་གདུང་སེམས་མཉམ་སྐྱེད་ཡིན་སོགས་གསུངས་སོང་། 1997ལོར་ཧོང་ཀོང་རྒྱ་མི་ལ་ཕྱིར་སློག་གནང་མཁན་གྱི་རྒྱལ་ཁབ་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཌོ་མི་ནིག་རབ་ཀྱིས་ཀྱང་ཡིག་ཐོག་བསྒྲགས་གཏམ་བཏོན་ནས་སྐྱོན་བརྗོད་གནང་བ་མ་ཚད། རྒྱ་ནག་གཞུང་དང་ཧོང་ཀོང་གཞུང་གིས་རང་ལ་ཁ་གཏད་བྱེད་མཁན་རྩ་མེད་བཟོ་ཐབས་ཀྱི་བྱེད་སྒོ་དེ་མཇུག་བསྡུ་དགོས་པ་དང་། ཁྲིམས་ཁང་དུ་དྲང་པོ་དགོས་པ་དང་། ཧོང་ཀོང་གི་མི་མང་གི་རང་དབང་དང་ཐོབ་ཐང་གོང་དུ་བཀུར་དགོས་པ་སོགས་གསུངས་སོང་། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་མཆོག་གིས་ཧོང་ཀོང་གི་གོང་ཞུས་ཀྱི་གནས་ཚུལ་ཐོས་དུས་ཐུགས་སེམས་སྐྱོ་པོ་བྱུང་བ་དང་། གཞོན་ནུ་སྙིང་སྟོབས་ཅན་དེ་ཚོ་ནི་ཧོང་ཀོང་གི་རང་དབང་དང་དམངས་གཙོའི་མཚོན་རྟགས་རེད། རང་དབང་དང་དམངས་གཙོའི་དོན་ལ་ཐའེ་ཝན་གྱི་འཐབ་རྩོད་ནམ་ཡང་ཆད་ཀྱི་མ་རེད་སོགས་གསུངས་སོང་། ཧོང་ཀོང་དུ་དབྱིན་ཇིའི་རྫོང་དཔོན་མཐའ་མ་ཁྲིས་པེ་ཏིན་གྱིས་བཙོན་ཆས་དེ་ཚོ་ནི་རྒྱ་ནག་གཞུང་གིས་ཧོང་ཀོང་ལ་ལག་ལྕགས་བརྒྱབ་རྒྱུ་ཐག་བཅད་ཡོད་པའི་དཔེ་མཚོན་སྣོན་སྤེལ་ཅིག་རེད་གསུངས་སོང་། སྐྱབས་བཅོལ་དུ་ཡོད་པ་ཧོང་ཀོང་གི་ན་གཞོན་ལས་འགུལ་བ་ནེ་ཐན་ལོ་དང་ཨ་ལེགས་ཆོ་སོགས་པས་ཨ་རིའི་འདེམས་ཐོན་སྲིད་འཛིན་བྷའི་ཌེན་གྱི་སྲིད་བྱུས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ཀུན་ལས་གཙོ་ཆེ་བ་འཛིན་དགོས་པ་སོགས་རྒྱལ་སྤྱིའི་ཚགས་ཤོག་ཆེ་ཁག་ནང་དུ་རྩོམ་བྲིས་སྤེལ་སོང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཧོང་ཀོང་གི་བཙོན་ཆས་དེ་ཚོ་ནི་སྨྲ་བརྗོད་རང་དབང་དང་ཞི་བའི་འདུ་འཛོམས་ཀྱི་རང་དབང་རྡོག་རོལ་བཏང་པ་སོགས་གསུངས་ཤིང་། ཁོང་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་གསུང་བཞིན་འདུག། ད་དུང་ཁ་ས་རང་ཧོང་ཀོང་གི་གསར་འགྱུར་ལས་ཁུངས་ཀྱི་སྦྱིན་བདག་ཆེན་པོ་དམངས་གཙོ་དོན་གཉེར་བ་ཇི་མི་ལའེ་ལ་ངན་བྱུས་ཀྱི་ཉེས་འཛུགས་འོག་2021གི་ཕྱི་ཟླ་11བར་དུ་བཙོན་ཁང་དུ་བཅུག་སོང་། མདང་དགོང་རང་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཕྱི་སྲིད་དྲུང་ཆེ་ཕམ་པེ་མཆོག་གི་ཡིག་ཐོག་བསྒྲགས་གཏམ་ཞིག་ཧོང་ཀོང་དུ་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་ཀྱི་དྲ་རྒྱར་བཏོན་གནང་སོང་། དེའི་ནང་དུ། གོང་ཞུས་ཀྱི་མི་ཟླ་བཞི་པོ་དང་ཧོང་ཀོང་དང་རྒྱ་ནག་གི་མི་མང་ལ་ཨ་མི་རི་ཀས་གདུང་སེམས་མཉམ་སྐྱེད་གནང་ཞིང་། རྒྱ་ནག་དམར་ཤོག་ཚོགས་པའི་དྲག་གནོན་དང་གཉའ་གནོན་སྲིད་ཇུས་ཁག་ལ་སྐྱོན་བརྗོད་གནང་པ་མ་ཚད། ཧོང་ཀོང་གི་གཞུང་གིས་རང་དང་ལྟ་བ་མི་འདྲ་བའི་ཞི་བདེ་ཅན་གྱི་མི་མང་ལ་ཁྲིམས་ཁང་བེད་སྤྱོད་བཏང་ནས་མི་མང་གི་འབོད་སྒྲ་དང་སྐད་འབོད་མེད་པ་བཟོ་སྟངས་དེ་ལྟར་ནི་སྲིད་དབང་གཅིག་སྡུད་ཀྱི་རྟགས་ཡིན་པ་དང་། རྒྱ་ནག་དམར་ཤོག་གི་ཞེད་སྣང་ཆེ་ཤོས་ནི་མི་མང་གི་རང་དབང་ཅན་གྱི་བསམ་བློ་དང་སྨྲ་བརྗོད་རང་དབང་ཡིན་པ་བསྟན་པ་གསུངས་སོང་།